ཨོ་ཁེ། གཟིགས་མོ་གཟིགས་མཁན་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ད་ང་ཚོ་དེ་རིང་གི་ལེ་ཚན་ནང་ལ། ང་ཚོ་ད་ལྟ་བོད་ལ་ཡོད་ར་ནི་ང་ཚོ་གི་ལེ་ཚན་ནང་ལ་དེ་རིང་རྒྱ་གར་གྱི་ཧི་རོ་སྐད་གྲགས་ཆེ་ཤོས་ཅིག་ཁོའི་མིང་ག་རེ་ལབ་ན་ས་ནི་དེ་ཨོལ། ང་ཚོ་གི་དེ་རིང་གི་ལེ་ཚན་ནང་ལ་གདན་འདྲེན་ཞུས་ཡོད་ར་ནི། ཨ་ནི་ཚང་མ་གིས་དེ་རིང་ཁོ་མཉམ་དུ་ང་ཚོ་དྲི་བ་དྲིས་ལན་བྱས་ཡིན་པ་ནི་དེ་བྱས་ནས་ནི་ས་ནི་དེ་ཨོལ་དེ་རིང་གདན་འདྲེན་ཞུས་ཡོད། ཨ་ནི་Welcome to Sunny Deol. Okay, Sunny Deol, བཀྲ་ཤིས་བདེ་ལེགས། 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 ཁ་བརྡ་ཞིག་ཡོད་ར། བདེ་མོ། ང་ཚོ་ཚང་མ་བདེ་མོ་ཡིན། ལགས་སོ་ལགས་སོ་ལགས་སོ་ལགས་སོ། འདི་ངའི་སྐེ་ལ་གོན་དགོས་རེད། ག་བ་གོན་དགོས་རེད། སྐེ་ལ་གོན་དགོས་རེད། ཁྱོད། ལགས་སོ་ལགས་སོ་ལགས་སོ་ལགས་སོ། ཁྱོད་བོད་པ་གི་ས་ཆ་མང་པོ་འགྲོ་ཡིན་པ་འདི་སྐེ་ལ་གོན་གི་ད། ཧ་གོ་སོང་ཧ་གོ་སོང་ཧ་གོ་སོང་། ད་ས་ནི་དེ་ཨོལ་ལ་དེ་ལ་ཞུ་ད། ལགས་སོ་ལགས་སོ་ལགས་སོ། ད་ནི། ས་ནི་དེ་ཨོལ་ལ། སྐྱིད་པོ་རེད་སྐྱིད་པོ་རེད། ཨོཾ་མ་ཎི་པདྨེ་ཧཱུྃ། རེད་རེད་རེད། ས་ནི་དེ་ཨོལ་ལ། ཡ་ར། ད་ས་ནི་དེ་ཨོལ་ལ་དེ་ལ་ཞུ་ན། འདི་གྲུང་པོ་འདུག་གྲུང་པོ། ཨོ་འདི་ས་ནི་དེ་ཨོལ་ལ་ཁྱོད་རང་གི་ཕྱུ་པ་དེ་གོན་སྟངས་སུས་བསླབས་སོང་། འདི་ཕྱུ་པ། དང་པོ་མར་བཞུགས་དང་ས་ནི་དེ་ཨོལ་ལ། ལྷོད་ལྷོད་ཡིན་ད། ཏེས་གོ་ཨ། ངས་གསོལ་ཇ་ཅིག་བཀྱག་དགོས་ར། གནམ་གཤིས་གྲང་མོ་འདུག་གནམ་གཤིས་གྲང་མོ་འདུག་ཨེ། འདུག་འདུག་འདུག་གནམ་གཤིས་གྲང་མོ་འདུག་ན། ལག་པ་ག་རེ་བྱས་ནས་བསྟན་ཏེ་ཡོད། ལག་ཌ་ཡི་ཏི་ཌ་ཡི་ཏི་ལག་པ་བསྟན་དགོས་རེད་བ། उठता नहीं? उठ जाता है। ཡ་ཡ། ད་དེ་ས་ནི་དེ་ཨོལ་དང་པོ་གསོལ་ཇ་བཞེས་གནང་གོ། ཇ་བླུགས་དང་། ཡ་ཡ། ས་ནི་དེ་ཨོལ་བོད་ལ་ནས་ཇ་དགའ་ཤོས་ག་རེ་ཆགས། ཇ་Tibetan tea བོད་ཇ། ཨ་ལས་དེ་བོད་ཇ་ར། བོད་ཇ་དཔེ་ཞིམ་པོ་འདུག་ངས་འཐུང་སོང་བ། ཡ། ངས་འཐུང་སོང་བ། སྔོན་ལ་ཇ་ཅིག་འཐུང་། ཅི་ང་ལ་ལྟ། སྔོན་ལ་ཇ་ཅིག་བོད་པ་དེ་ཚོ་ག་འདྲ་བྱེད་ཀྱི་འདུག་ལ། རྒྱ་གར་པཎ་ཆེན་བོད་ལ་བཀའ་དྲིན་ཆེ། པདྨ་འབྱུང་གནས་སྐུ་ལ་འདས་གྲོངས་ཀྱི། ད་ལྟ་ལོ་ནི་3པའི་ཁ་ནས་མཛད། ཨོ་རྒྱན་རིན་པོ་ཆེ་ལ་མཆོད་པ་འབུལ་ལབ་ཀྱི་འདུག་དེ་འདུག་སེ་བྱེད་ཀྱི་འདུག་དེ་སུ་ག་ལ། དེ་འདུག་སེ་བྱེད་ཀྱི་འདུག་འདུག་སེ་བྱེད་ཀྱི་འདུག་བྱེད་ཀྱི་འདུག་ས་ནི་དེ་ཨོལ་ལ་ནི། ས་ནི་དེ་ཨོལ་ལ་དེ་རིང་དྲི་བ་ཁ་ཤས་ཤིག་ཡོད་ར། ཨ་ནི་ས་ནི་དེ་ཨོལ་ལ་བོད་ལ་ནས་ལོ་ག་ཚོད་ཆགས་སོང་ད་ལྟ། ད་ལྟ་ལོ་ཆགས་ཡོད་མ་རེད་ད། ཨ་ལེ་ཨ་ལེ། ཟླ་བ་གསུམ། ཟླ་བ་གསུམ། ཟླ་བ་གཅིག་ལྷ་ས་ལ་བསྡད། ཟླ་བ་གཅིག་ཁམས་ལ་བསྡད། ད་ལྟ་ཟླ་བ་དེ་ཨ་མདོ་ལ་བསྡད་ཡོད། ཨོ། ནི་ད་ལྟ་གི་ཕྱུ་པ་གྱོན་སྟངས་དེ་ཁྱོད་ཨ་མདོ་གི་ཕྱུ་པ་གྱོན་སྟངས་རེད། འདི་ཁོང་ཚོ་ལབ་ཀྱི་འདུག་ཨ་མདོ་ཕྱུ་པ་གྱོན་སྟངས། ང་ཚང་མ་གི་དུ་གོ་ཤེས་ཀྱི་རེད་ད། ཁམས་པ་ཕྱུ་པ་གྱོན་སྟངས་ཤེས། ཨ་མདོ་ཕྱུ་པ་གྱོན་སྟངས་ཤེས། དབུས་གཙང་གི་ཤོད་དུས་ཚང་མ་ཤེས་ཀྱི་རེད། དཔེ་ཡག་པོ། དངོས་གནས་ད་བོད་པ་དེ་ག་རེ་འདྲ་བོ་འདུག་ཟེར་ན་ཧི་མ་ཅལ། འདི་དབུས་གཙང་ཡོད་ཨ། དབུས་གཙང་། དབུས་གཙང་། དབུས་གཙང་འདི་མི་དེ་ཚོ་ཧི་མ་ཅལ་ཏིས་འདྲ་བོ་འདུག་ཧི་མ་ཅལ་མི་ཡིན་པས། ཨ་ལེ་ཨ་ལེ། ཏིས་འདྲ་བོ་འདུག་ཁམས་པ་ཟེར་མཁན་དེ་ག་རེ་འདྲ་བོ་འདུག་ཟེར་ན། ཌའི་ཀི་ལོ་ག་ཧ་ཏུ་ས་ལི་དེ་བ་ཕ་ཡུལ་པན་ཇ་བི་ཏིས་འདྲ་བོ་འདུག་ཚང་མ་ཌའི་ཀི་ལོ་ཧ། ཨ་མདོ་དེ་ཚོ་ག་རེ་འདྲ་བོ་འདུག་ཨ་མདོ་དེ་ཚོ་དངོས་གནས་ཁོ་རང་སའུ་ཐི་འདྲ་བོ་འདུག་ཨ་ལེ་ཨ་ལེ། སའུ་ཐི་མི་འདྲ་བོ་འདུག་ཁོ་ཚོ། བོད་གནམ་གཤིས་གྲང་མོ་དེ་འདྲ་ནང་ལ་ཡ། ཁྱོད་ཀྱིས་ཡ་དེ། ཕྱུ་པ་ཡ་དེ་ཕུ་ཐུང་མ་པི། འདི་གང་ལ་འདི་ག་ཅན་འདི་ཡོད། མ་ར་མ། མ་ར་མ་དེ་ཡ་དེ་ག་རེ་ཟེར་ན་ངི་མ་ང་རང་ཡོང་དུས་སྐབས་སུ་དབུགས་བཏང་མ་སོང་། ཤི་འགྲོ་ཤི་འགྲོ་བྱས་སོང་། ཨ་ལེ། ད་ད་ལྟ་དབུགས་ཀྱི་དང་། ཨ་ནི་ད། ཌའི་ཀི་ལོ་ག་ཧ་ཏུ་ཡ་དེན་སོང་བ། ཨ་ལེ་ཨ་ལེ། ཌའི་ཀི་ལོ་བསྟན་ད། उठता नहीं उठ जाता है। ཨ་ལེ་ཨ་ལེ་ཨ་ལེ། འདི་འདྲ་རེད་ད། ཡ་ཡ་ཡ། འདི་བསྟན་དགོས་རེད་ད། འདི་བསྟན་ན་ཡག་མོ་ཡོད་རེད་རེད། ཡོད་རེད་ཡོད་རེད་ཡོད་རེད། ཁམས་པ་དེ་ཚོ་འདུག་སེ་བྱེད་ཀྱི་རེད་ད། གྲི་རིང་པོ་རྒྱག་གི་རེད་ད། གྲི་རིང་པོ། འདུག་གི་རེད། འདུག་རེད། ཨ་ལེ་ཨ་ལེ། འདུག་སོང་། ནི། ད་ང་ཚོ་ས་གནས་འདི་བ་དང་ཁམས་པ་གཅིག་པ་འགྲོ་འདུག་ཨ་ལེ་ཨ་ལེ། ང་པི་ཁམས་པ་ཡིན་བསམ་གྱི་འདུག་དེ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 ་འདུག་འདི་ཁམས་པ་གི་དམར་པོ་བྲིས་འདུག་ཨ་ལེ་ཨ་ལེ། ནག་པོ་བྲིས་འདུག་ང་ཅི་ཐ་ཐ་ལབ་ཀྱི་རེད། ཨ་ལེ་ཨ་ལེ། ཧ་གོ་སོང་ཨེ། ཧ་གོ་སོང་། ད་སྔོན་ལ་ཇ་ཅིག་འཐུང་ད། ད་དུམ་བུ་ཇ་ཅིག་འཐུང་མ། ཁ་ཟས་ཅིག་ཟ། འདི་ག་རེ་ཁ་ཟས། ཨོ་ལོ་གསར་ཁ་ཟས། ལོ་གསར་ཁ་ཟས་ཅིག་ཟ་ད། འདི་ག་རེ། འདི་བོང་གུ་ཨམ་ཅོག་ ཨམ་ཅོག་ཚིག་ཚ་རྒྱུ་དེ་འདྲ་རེད། ཁྱེད་ཚོ་ལུང་པ་ལ་བོང་གུ་ཤ་ཟ་ཡི་རེད། བོང་གུ་ཤ་ཟ་ཡི་མ་རེད། བོང་གུ་ཨམ་ཅོག་རེད། ཨ་ལེ། ཁ་ཟས་རེད། ཁ་ཟས་ཡ། བཟོ་ལྟ། ཨ་ལེ། ཡ་ཡ་ཡ། ཡག་པོ་རེད། ས་ཡི་འདོར་ཁ་ཟས་ལ་མཆོད་དང་། ཁ་ཟས་དེ་ཇ་དེ་ཞིམ་པོ་འདུག་ས་ནི་དེ་བར་ཇ་བོད་ཇ་དགའ་བོ་ག་དུས་ཆགས། ཇ་བོད་ཇ་དགའ་པོ་ལྷ་ས། ཨོ་ལྷ་ས་ཇ་བོད་ཇ་ཞིམ་པོ་འདུག་ལོ་གསར་སྐབས་སུ། ལོ་གསར་སྐབས་སུ། ང་དབུ་མ་འདོན་དེའི་སྐབས་སུ། འདི་དུས་སྐབས་སུ་ཁོང་ཚོ་གི་སྨན་ཁང་ནང་ལ་ཇ་ཚ་པོ་ཅིག་ཁྱེར་སོང་། ཨ་མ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 ། དཔེ་ཞིམ་པོ་རེད། དེ་རིང་ང་འདི་དྲན་སོང་། ཨ་ནི་ཁྱོད་ཇ་ཞིམ་པོ་ཞིག་བཟོས་སོང་། ནི་ང་དཔེ་དགའ་སོང་། དངོས་གནས། ཨ་ནི། ས་ནི་དེ་བ་बहुत दिल खुश है། ནི་རྒྱ་གར་ལུང་པ་ལ་ཕར་སླེབས་ན། ས་ནི་དེ་བ་ཇ་བོད་ཇ་འཐུང་གི་ར། ས་ནི་དེ་བ་རྡ་རམ་ས་ལ་घूमने के लिए जाएगा। तिब्बत बहुत है। फिर नमकीन चाय मिलेगा। अच्छा, अच्छा, अच्छा। फिर वो क्या बोलते हैं, पीला पीला है ना। पीला पीला क्या? पीला पीला वो लाफिंग। अच्छा, लाफिंग। लाफिंग खाता है? लाफिंग बहुत खाता है यार। अच्छा, अच्छा। लाफिंग खा खा के पेट थोड़ा। बाल नहीं धो के कितना हो गया सनी देओल का? सनी देओल साबुन नहीं मिल रहा है। हाँ, साबुन नहीं मिले। हम तो भी साबुन नहीं मिल रहा है। हम तो साबुन। ད་དྲག་པོ་དྲག་པོ་ཆགས་འདུག་हम तो है ना, ये हम तो खाना बहुत अच्छा है। ཁ་ལག་ཡག་པོ་ཡག་པོ་འདུག་ཡག་པོ་ཡག་པོ་འདུག་གཡག་ཤ་འབྲི་ཤ་ལུག་ཤ། འབྲོག་པ་རེད་འདུག་འབྲོག་པ། འབྲོག་པ། འབྲོག་པ་རེད་འདུག་ང་ད་ལྟ་འབྲོག་པ་ལ་འགྲོ་དེ་རོ། ཡིད་ཆེས་ཐུང་ཡ་མི་འདུག་མགོ་མ་བཀྲུས་ཟླ་བ་ག་ཚོད་ཆགས་སོང་ས་ནི་དེ་བ་ལ། མགོ་མ་བཀྲུས་ནི་ད་ཧ་ལམ་ཟླ་བ། ལྷ་ས་ནི་འདི་མ་གཅིག་བཀྲུས། ཨ་ལེ། ལྷ་ས་ལ་ད་དཔེ་མང་པོ་ཊེམ་པོ་ར་རི་ཆགས་དང་གི། འདི་ང་རང་གི་བསམ་པ་ལ་ཕེ་ཤན་འདྲ་བོ་མཐོང་སོང་། ཨ་ལེ་ཨ་ལེ། འདི་ཇ་ཡིན། ཡག་པོ་འདུག་དྲི་མ་ཁ་ཡི་འདུག་དྲི་མ་ཁ་ཡི་འདུག་ཧོའི། ང་རང་ད་ལྟ་བར་དུ་ཧ་གོ་མ་སོང་། དྲི་མ་ཁ་ཡི་འདུག་འོ་ནི་ཁོ་རང་ཧ་གོ་མ་སོང་། མགོ་མ་བཀྲུས་ནས་ཧ་ལམ་ཟླ་བ་གཅིག་གཉིས་ཙམ་འགྲོ་རེད་ད། སྐྱིད་པོ་དེ། ཁུ་བ་ད་མི་འདུག་ད་ལྟ། ད་མ་བྱས་འདི་མི་ཚང་མ་ལྟ་གི་ཡོད་རེད་ད་ས་ནི་དེ་བ་ལ། ལགས་སོ་ལགས་སོ། ས་ནི་དེ་བ་ད་མི་ཚང་མ་གི་ལྟ་ཡ་ཡིན་རེད། སྤུས་ཀ་ག་ཚོད་ག་ཚོད་འགྲོ་གི་རེད། ཨ་ནི་ས་ནི་དེ་བ་ལ་ཨ་ནི་ངའི་དྲི་བ་ཅིག་ཡོད་ར། ད་ང་ཚོའི་དྲི་བ་འགོ་བཙུགས་ར། ཨ་ནི་ས་ནི་དེ་བ་བོད་ནས་སླེབས་དུས་སྐབས་སུ་ཁ་ལག་དགའ་ཤོས་ག་རེ་ཆགས་སོང་། ས་ནི་དེ་བ་ང་རང་བོད་ལ་སླེབས་དུས་སྐབས་སུ་ཁ་ལག་ཡག་ཤོས་དེ་ག་རེ་ཆགས་སོང་ཟེར་ན། ཕར་སི་ཊི་ཊེམ་ལ་ངས་རྩམ་པ་ཟ་ཡིན། རྩམ་པ་ཨ་ལེ་ཨ་ལེ། རྩམ་པ་དེ་བྲོ་བ་གན་ཚ་ཅིག་འདུག་ཚྭ་འདྲ་བོ་ཡོད་ཡོད་ཅིག་མངར་མོ་མི་འདུག་ཏིས་དྲི་མ་ཡང་ཚིག་དྲི་འདྲ་བོ་ཏིས་ཀ་ཞིམ་པོ་འདྲ་ཅིག་དེ་ཟ་དུས་སྐབས་སུ་ཨ་མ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 ་ཁ་ལ་ཟ་དུས་བྲོ་བ་འདུག་རྩམ་པ། ཨ་ནི་ཁོང་ཚོ་གི་ཅིས། ཕྱུ་ར། ཕྱུ་ར་ཨང་། ཕྱུ་ར་ཕྱུ་ར། ཕྱུ་ར་ཏིས་ལུག་མར་ཏིས་ལུག་ཨོ་མ་མ་ཁོ་ཚོ་གཅིག་ཟ་སོང་། གཅིག་ཟ་ཡིན་པ། གཅིག་ཟ་དུས་ཁོ་ཚོ་ཨ་མ་མ་མ། ཧ། འདི་ང་འགྲོ་གུ་གུར་གུར་གུར་ལ། ཨ་ལེ། ད་འདི་ངའི་ག་རེ་ཡིན་ན་ཁོ་ཚོ་ང་ལ་ཟེར་གི་མེད་འགྲོ་ཨའི། ལ་ཡིན་པས། ལ་ཡིན། སེ་མེད་ན་བསམ་སེ་ཁོ་ཚོ་དུག་འགྲོ་སྤྲད་རེད་བསམ་སེ། དུག་སྤྲད་རེད་བསམ་སེ་ད། དུག་སྤྲད་རེད་བསམ་དུས་ཁོ་ཚོ་ངས་ཁོ་ཚོ་ལ་ཨའི། ཁྱོད་ཚོ་ང་དུག་སྤྲད་མེད་བ་ལ་ཡིན། ཁོ་ཚོ་གིས་ག་བ་སྤྲད་ཀྱི་རེད་ག་བ་སྤྲད་ཀྱི་རེད། དུག་མ་རེད་དུག་མ་རེད། ཁྱེད་རང་དྲག་འགྲོ་གི་རེད་ལབ་སོང་། ནི་ང་དེ་སེམས་པ་དུ་དུ་དུ་ལོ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 ་ཆགས་སོང་། ནི་ཡ་དྲ་ས་དེ་ག་སུ་ཡང་རྒྱ་རྩམ་པ་ཟ་ཡིན་པ། ཨ་རེ་རྩམ་པ་ག་དེ་ཟ་ཟ་ག་དེ་ཟ་ཟ་ཨ་འདྲ་ཀི་ལ་ཧ་ཅི་རང་རྒྱ་ཡ་ཆགས་སོང་། ད་རེད་ད། ཨ་ལེ་ཡོང་། ཁ་ལག་ཞིམ་ཤོས་ཁ་ལག་ཞིམ་ཤོས་རྩམ་པ་རེད། ཁ་ལག་ཞིམ་ཤོས་ང་རྩམ་པ་བརྩི་གི་ཡོད། ཨ་ལེ་གཡག་ཤ་ཟ་ཡིན་པས། གཡག་ཤ་ཟ་ཡིན། གཡག་ཤ་ཞིམ་པོ་དེ། གཡག་ཤ་ཟ་དེ་ག་སུ་གཡག་ཤ་ཟ་རེད་ས་པས། སོ་པས་ཟེར་ག་ཅི། གཡག་ཤ་སྐམ་པོ་རེད་འདུག་ཨ་ལེ་ཨ་ལེ། སོ་ཇ་ཡིན་པ། གཅིག་འཐེན་ནས་ཁོ་ཁྲོག་ཟེར་སོང་། ཨ་ལེ། ཡ། ཁྲག་ར་བོ་བཏོན་སོང་། ཁྲག་བཏོན་ནས་ཤ་སྐམ་པོ་ལ་ཁྲག་བཏོན་ཡ་མེད་པ། ཨོ། ག་རེ་ཡིན་ན་དྲན་སོང་ང་རང་སོ་བིག་དོ། སོ་བིག་ང་ནི་འདི་བ་སོ་བིག་ཚར། ཨ་ལེ་ས་ནི་འདི་བ་ལ་ད་ཕ་ལེ་ར་སོ་རྫུན་མ་ག་རེ་ར། ཕར་ལོ་ནས་སོ་རྫུན་མ་ག་ཡ་རེད། ཨོ་ས་ནི་འདི་བ་སོ་བིག་འདི་ལ་ནི་ཡང་ང་ན་མོ་གི་བཀའ་བཀྱོན་གཏོང་གི་རེད་བ། ཨ་ལེ་ཁྱོད་སྐྱེ་དམན་བཀའ་བཀྱོན་བཏང་གི་རེད། འདི་ལ་ན་མོ་ལེ་ཡི་དོ། ན་མོ་ལེ་རོ། ཨ་ལེ་ས་ནི་འདི་བ་ལ་བཀའ་བཀྱོན་རག་གི་རེད། ཡ་ཡ་ཡ། སྐྱེ་དམན་ལ་ང་གི་དགྲ་ཡི་གི་ལོ་ཧ་ཏུ་ཡོད་མ་རེད། ཨིན་འདི་ཆགས་འགྲོ། ཨ་ལེ་ཨིན་འདི་ཆགས་རེད། ཨ་ལེ་ཨ་ལེ། རྒྱ་གར་ལ་སྐྱེ་དམན་ལ་མཐོང་ཆེན་པོ་ར། ཨ་ལེ་ཨ་ལེ། སྐྱེ་དམན་ལ་ཌའི་ཀི་ལོ་ཧ་ཐོག་ཏུ་འགྲོ་དེ་ན། སྐྱེ་དམན་མཐོང་ན་ག་རེ་བྱེད་ཀྱི་རེད། ལེ། འདི་ཁ་ཐུག་འདི་ས་རུ་རེད། རེད། ཡ་ཡ་ཡ། ཨ་ནི་ས་གནས་དེ་བ་ལ་ནི་བོད་པ་གི་བུ་མོ་དེ་ཚོ་ག་འདྲ་འདུག་བོད་ཀྱི་བུ་མོ། ཨོ། བོད་ཀྱི་བུ་མོ་རྒྱག་པ་ཆུང་ཆུང་སྙིང་རྗེ་པོ་ཡོད་རེད། ལྷ་ས་ལ་གཅིག་ཡོད། ལྷ་ས་མིང་འདི་ག་རེད། པ་སངས་སྒྲོལ་མ། ཨ་ལེ། པ་སངས་སྒྲོལ་མ། ཨོ། འདི་ནི་ཁམས་ཕྱོགས་ལ་གཅིག་ཡོད། ཨ་ལེ་ཨ་ལེ། ཁམས་ཕྱོགས་བུ་མོ་དེ་མིང་ག་རེད། ཁམས་ཕྱོགས་མིང་ལ་ཟླ་བ་སྒྲོལ་མ། ཟླ་བ་སྒྲོལ་མ་ཨ་ལེ། ཟླ་བ་སྒྲོལ་མ་བ། ཡོད་རེད། ཡོད་རེད། ཨ་མདོ་ལ་ད་ལྟ་ང་བའི་ཁ་སང་གསར་པ་གསར་རྐྱང་ཡིན། ཨ་ལེ་ཡོད་རེད་ཡང་ཅིག་ལོ་20་རྩ་ཡོད་རེད། ཨ་ལེ། ཨོ། དཔེ་སྙིང་རྗེ་པོ། མིང་ལ་མིག་དམར་སྒྲོལ་མ། མིག་དམར་སྒྲོལ་མ་རེད། རེད། ཨ་ལེ། རྣམ་པ་མ་མ་ཀླད་པ་བཏང་གི། ནི་འདི་འདི་འདི་ཆགས་ཀྱི་རེད། ཨ་ལེ། བོད་པ་བུ་མོ་ཚོ་ཡག་པོ་དེ། བོད་པ་བུ་མོ་དེ་ཚོ་ཁ་རི་ཁ་ཐུག་ཡག་པོ། གཞུང་དྲང་པོ། དཔེ་རྩེ་གྲ་འདུག་ཨ་ནི་ས་གནས་དེ་བ་ལ་ཁྱེད། ཧམ་པ་ཚ་པོ་མི་འདུག་ང་ཁོ་ཚོ་རྒྱ་གར་བུ་མོ་ཡིན་ན། ཅ་པ་ལི་ལ་ས་པི་ཤ་གི་རེད་ད། ཨ་ལེ་ཨ་ལེ། དེ་ལ་ཧ་དེ་འདི་རེད་འདུག་ད། ཌའི་ཀི་ལོ་ཧ་དེ། ཨ་ལེ་ཨ་ལེ། བོད་པ་བུ་མོ་དེ་ཚོ་གཤིས་ཀ་ཡག་པོ། བུ་ལ། ཅ་པ་ལི་ཁྱི་ཡ་ཅི་ད་བ་ཤ། འགྲམ་ལ་བདེ་སྐྱིད་རེད་བ། ཨུ་འདྲི་ཆིན་བདེ་སྐྱིད་རེད། ཨ་ནི་ཨུ་འདྲི་ཆིན་བདེ་སྐྱིད་རེད། ཨུ་འདྲི་ཆིན་བདེ་སྐྱིད་རེད། ཁྱི། ལག་པ་ལ་སྐུད་པ་ཅིག་བཏོན་ཡོད་འདུག་ཨུ་འདྲི་ཆིན་བདེ་སྐྱིད་རེད། ཨ་ནི་ཨ་ནི། དེ་ག་རེད། འདི་ག་རེ་ལས་ཀྱི་འདུག་ད་སྐོར། སྐོར་ཧ་ལས། སྐོར་སྐུད་པ་འདྲེན་གྱི་ཡོད་པ་ལས། སྐོར་ག་ལས་ཀྱི་འདུག་ད་ལྟ་ཁོ་ཚོ་ལ་འདི། འབྲོག་པ་འདི་ཚོ་དེ་སྦ་དོ་སྦ། ཊེན་ཊི་གུར། གུར་ནག་པོ། ཨོམ་འདི་བཟོ་ཡ་རེད་ལེ་ཡིན་ཁོ་ཨོམ་འདི་འདི་ཡིན་མོ། མི་སེང་དཔེ་ཡག་པོ་འདུག་ཁོ་རང་ཟུར་པོ་རེད། ཨ་ལེ་ཨ་ལེ། ང་གི་ཡག་པོ་ལྟ་ཡིན་འདི་ག་རེ་རེད་ལེ་ཡིན་པ། འདི་ང་ཚོ་བསྡད་ས་གི་གྲོང་ནང་བཟོ་ས་སྦ་བཟོ་ས་རེད་ལེ་ཡིན་འདུག་ཨ་ལེ་ཨ་ལེ་ཉམས་མྱོང་ཡག་པོ་བསགས་འདུག་ཨོ་ང་ཉམས་མྱོང་འདྲེས་ཐབས། ཨ་ནི་སྤུ་གུ་ག་ཚོད་བཟོ་ཡིན་པ་ལ་བུ་མོ། ད་ལྟ། སྤུ་གུ་ག་ཚོད་བཟོ་ཡིན། སྤུ་གུ་གཉིས། ཨ་ལེ། ཁམས་ལ་སྤུ་གུ་གཅིག་ཨ་མདོ་ལ་སྤུ་གུ་གཅིག་དང་ཕྱེད་ཀ་གཅིག་དང་ཕྱེད་ཀ་ག་རེ་རེད། གཅིག་བྱས་ཚར་རེད། གཅིག་ང་རེ་བྱས་ཡ་རེད། ཕྱེད་ཀ་ལྷག་དེ་རེད། ཕྱེད་ཀ་ལྷག་དེ་རེད། ཨ་ལེ། སྤུ་མང་པོ་བཟོ་ས་དག་གི་བོད་ལ། ང་བོད་ལ་ག་དུས་འདུག་འགྲོ་རེད། ཨ་ལེ་ཨ་ལེ། ཁམས་པ་ལ་ས་གནས་དེ་བ་ཁམས་པ་རེད། བཟོ་རེད། དབུས་གཙང་ལ་བཟོ་རེད། ཨ་མདོ་ལ་བཟོ་རེད། ཚང་མ་ལ་བཟོ་ཚར་རེད། ཨོ་ཁེ། ཨ་ནི་ས་གནས་དེ་བ་ལ་དྲི་བ་གསུམ་པ་དེ་ཡ། ཨ་ནི་ཁྱོད་རང་ལ་བོད་ལ་སྐྱེ་དམན་གསུམ་གསུམ་སྤུ་གུ་མང་པོ་དང་སྤུ་གུ་ལྔ་སུ་འགྲོ་ད། རྒྱ་གར་ལུང་པ་སླེབས་ན་ཁྱོད་སྐྱེ་དམན་ཁྱོད་བཀའ་བཀྱོན་བཏང་གི་མ་རེད། ང་སྐྱེ་དམན་གྱི་ཕ་ལ་ཧ་གོ་གི་མ་རེད། ཨ་ལེ། སྤུ་གུ་ལ་སྤུ་འགྲོ་ཐུབ་ཀྱི་མ་རེད། ཨོ། ངས་འཛམ་བུ་གླིང་ལ་ཁྱབ་བསྒྲགས་བྱེད་ཀྱི་མ་རེད། ང་སྤུ་གུ་ཡོད་སྤུ་གུ་ཡོད་སྤུ་གུ་ཡོད་ལབ་ནས། ནམ་རྒྱུན་ཡིན་ན་ང་ས་ལ་བསྡད་པ་ཧི་རོ་ག་བ་ཡིན་ན་ཁྱབ་བསྒྲགས་བྱེད་ཐུབ་ཀྱི་རེད། ད་རེས་སྤུ་གུ་ག་བ་བཟོ་ཡ་འདི་ངས་ཁྱབ་བསྒྲགས་བྱེད་ཀྱི་མ་རེད། ད་ལྟ་ངས་བྱས་ན་ན་ལ་ཡིན་པ་ནི་ཁྱོད་ཀྱི། འདི་སྐད་ཆ་དེ་མི་གཞན་པ་ལ་ཧ་གོ་དགོས་པ་བྱས་ན། ཁྱེད་རང་ངོས་ནས་བྱས་ན། དཀར་དུང་ཕར་དུང་གི་སྤྲེལ་དུང་གི་ཀུ་ཏ་ཀུ་ཁི་ལང་ག་ཡ་ཡ་ཡ། ན་ལི་མི་པེན་ཡུ་ག་ཡ་ཡ་ཡ། ཧ་གོ་སོང་། མ་ལ་གོ་མ་ལ། ཨ་ནི། ས་གནས་དེ་བ་ལ་ཁ་ལག་མང་པོ་དཔེ་ཟ་གྲོད་ཁོག་དཔེ་ཆེན་པོ་ཆགས་ད་བོད་ལ། ཨོ། འདི་གཡང་རེད། གཡང་རེད། རེད། ཁ་ཆེ་ནི་གཡང་རེད་ཡོད། འདི་ང་ཚོ་གི་ཕ་ཡུལ་ནས་བརྩིས་ན། རྒྱ་གར་ལ་ལ་ཆེན་པོ་ཆགས་ན་གྲོད་ཁོག་ཆེན་པོ་ཆགས་ཡོད་རེད། ལ་ལ་ཆེན་པོ་མ་ཆགས་ན་གྲོད་ཁོག་ཆུང་ཆུང་ཡོད་རེད། ཨ་ལེ། ཀུ་ལུ་ལས་ཀ་ལས་དེ་གཉིས་ཚོ་ནི་གྲོད་ཁོག་ཆེན་པོ་ཡོད་མ་རེད། ཀུ་ལུ་ལ་ན་དེ་ལང་ཀ་བཟོ་ཉེ་དང་ནི་ས་དྲ་ལ། ཨ་ལེ་ནི་རི་ཏིག་རོ་ཤན་དང་དེ་ག་རེ། ཊའི་གར་ཤི་རོབ་ཊའི་གར་ཤི་རོབ་ཁོང་ཚོ་ཀུ་ལུ་རེད། ཁོང་ཚོ་གྲོད་ཁོག་ཆེན་པོ་མིན་ད། ཁོང་ཚོ་ཉམས་ཡོད་མ་རེད། ཨ་ལེ་ཁྱོད་གྲོད་ཉམས་ཡོད་མ་རེད། ཉམས་ཡོད་མ་རེད། གྲོད་ཁོག་ཡོད་མ་རེད་བ། ཨ་ལེ། གདོང་པ་གཅིག་པུ་ཁྱེར་ཡོད་རེད། ཁོང་ཚོ་ལ་ང་འདྲ་ཡོད་མ་རེད། ཡོད་མ་རེད། ཡོད་མ་རེད། ཏྲའི་ཀི་ལུ་ག་ག་ཡོད་རེད། ཡོད་མ་རེད། ཡོད་མ་རེད། ཨ་ནི་ས་གནས་དེ་བར་བོད་ཁ་ལག་དགའ་ཤོས་ནི་རྩམ་པ་དང་གཡག་ཤ་ཡིན་ལ་ས། རེད་རེད་རེད། ཇ་བོད་ཇ་དགའ་བོ་ཡོད་ལ་ས། ཇ་བོད་ཇ་དགའ་བོ་ཡོད་རེད། ཨ་ནི་བོད་པ་བུ་མོ་ནི་དགའ་བོ་གསུམ་བཞི་འདུག་ཡོད་རེད་ཡོད་རེད། ཨ་ནི་བོད་ཀྱི་ས་ཆ་སྐྱིད་ཤོས་ག་བ་མཐོང་སོང་། ས་ཆ་སྐྱིད་ཤོས། ས་ཆ་སྐྱིད་ཤོས་དེ་ད་ག་བ་མཐོང་སོང་ཟེར་ན། ད་ཁམས་དང་ཨ་མདོ་གཉིས་དེ་དཔེ་སྐྱིད་པོ་འདུག་ད། ཨ་ལེ་ཨ་ལེ། རྩྭ་ཐང་རྒྱ་ཆེན་པོ། ད་དུང་ཨ་མདོ་དེ་ལུང་པ་ད་དཔེ་སྐྱིད་པོ་རེད་དོ། མཚོ་སྔོན་པོ་འགྲམ་ལ་འགྲོ་ཡིན། མཚོ་སྔོན་པོ་ཨ་མ་མ་ན་འབྲོག་པ་དེ་ཚོ་དཔེ་སྐྱིད་པོ་བསྡད་འདུག་མཚོ་སྔོན་པོ་ལ་ནི་གཞས་ཅིག་བཏང་གི་འོ་འདི་བཏང་ཤེས་གི། ང་བཏང་ཤེས་ཀྱི་མེད། ཨ་ལེ་བཏང་ཤེས་ཀྱི་མེད། ཨེ་མ། འདི་སུ་གོ། ཡག་པོ་ལབ་ཀྱི་མི་འདུག་ཏིས་ད་ཁོ་ར། ཡག་པོ་ལབ་ཀྱི་མི་འདུག་ད་ཡང་། ཨེ་མ། མཚོ་སྔོན་མཚོ་སྔོན་མཚོ་སྔོན་པོ། ཨེ་མ། ཨ་མི་འདུག་ཨ་ལེ་ཨ་ལེ། ཨ་ཀྱེ་འགྲོ་འདུག་ཁྱོད་དེ་བོད་ལ་ཡ་བོད་ལ་གཞས་བཏང་མཁན་ནང་ནས་གཞས་པ་དགའ་ཤོས་སུ་ཡིན། བོད་ལ་གཞས་བཏང་མཁན་ནང་ནས། བོད་ནས་གཞས་པ་སྐད་གྲགས་ཆེ་ཤོས་དགའ་ཤོས་སུ་ཡིན་ཟེར་ན་ཡ་སྟོང་རེད། ཡ་སྟོང་། ཡ་སྟོང་རེད། ཨ་ལེ་ཨ་ལེ། ཡ་སྟོང་རེད། ཡ་སྟོང་ང་དཔེ་དགའ་གི་རེད་ད། ཁོ་པན་ཇ་བི་འདྲ་བོ་འདུག་ཨ་ལེ་པན་ཇ་བི་འདྲ་བོ་དེ་ཁོ། ཇའོ་སུ་སུ། མི་རྫིག་པོ་རེད་ད། མི་རྫིག་པོ་རེད། གཞས་སྐད་གྲགས་ཆེན་པོ་བཏང་གི་རེད་ཁོ། ཡ་སྟོང་པའི་ཁོ་ཕ་ཡུལ་ཁམས་རེད་འདུག་པོ་ཏཱ་ལ་ག་འདྲ་འདུག་པོ་ཏཱ་ལ། པོ་ཏཱ་ལ་བརྗིད་ཉམས་དོད་པོ། ཡིད་བཞིན་ནོར་བུ་གི་ཕོ་བྲང་རེད་བ། ཏཱ་ལའི་བླ་མ་རྗེ་གི་ཕོ་བྲང་རེད་བ། འདི་ཡོད་ཙམ་ཡར་ལྷ་ས་བཅར་གྱི་འདུག་མ་གཞི། ཨ་ནི་འདི་མེད་ན་ལྷ་ས་བཅར་ཐུབ་ཡ་མི་འདུག་ཚང་མ་བཅར་ཏིང་ཏིང་རེད་འདུག་བཅར་ཏིང་ཏིང་། ཨ་ལེ་ཨ་ལེ། ས་ཆ་ཁམས་ཕྱོགས་ལ་ཨ་མདོ་ཕྱོགས་ལ་སྐྱིད་པོ་འདུག་འུ་ཚོ་མི་ཡག་པོ་འདུག་འུ་ཚོ་མི་ཡག་པོ་འདུག་ཡག་པོ་འདུག་ཡག་པོ་འདུག་ཨ་ལེ་ཨ་ལེ། ལྷ་ས་མི་དེ་ཚོ་ཡག་པོ་འདུག་སྙིང་རྗེ་ཆེན་པོ་འདུག་སྙིང་རྗེ་སྙིང་རྗེ་ལ་ཚང་མ་ལ་ཁ་ལག་སྤྲད། ལྟོ་སྤྲད། ཕྱི་ལ་ཁ་ལག་སྤྲད། ཡག་པོ་འདུག་ད་གང་ལྟར་མ་འདུག་ཚང་མ་ཡག་པོ་འདུག་ག་རེ། བོད་པ་ཚང་མ། བོད་པ་ཚང་མ་ཡག་པོ་འདུག་དངོས་གནས། ས་ཆ་ཅིག་ཤོས་ཨ་མདོ་དང་ཁམས་ས་ཆ་གི་ཟེར། ས་ཆ་འདི་ཁམས་པ་དང་ཨ་མདོ་ས་ཆ་དཔེ་སྐྱིད་པོ་རེད་འདུག་ང་མངའ་རིས་ལ་སླེབས་མ་སོང་། མངའ་རིས་སླེབས་མ་ཟེར། མངའ་རིས་ལ་སྤུ་གུ་བཟོ་ཡ་འཆར་གཞི་མེད། མངའ་རིས་ད་མ་འོངས་པ་ལ་སྤུ་གུ་གཅིག་བཟོ་གི་ཡིན་ད། གངས་རིན་པོ་ཆེ་མཇལ་བར་འགྲོ་ཡ་མེད། མཇལ་བར་འགྲོ་ཡ། ཨ་ལེ་ཨ། ང་ཚོ་རྒྱ་གར་གྱི་གངས་རིན་པོ་ཆེ་ལ་དཔེ་བརྩི་གི་རེད། ན་མོ་ཤི་བ་ལེགས་རེད་ཨ། དཔེ་བརྩི་གི་རེད། ཨ་ལེ་ཨ་ལེ། ཡ་ཡ་ཡ་ཡ། ཨོ་ཁེ། ནི་ས་ནི་ད་བ་ལ་ལཱསི་ཊི་དྲི་བ་ཅིག་ཡོད་ར། དྲི་བ་ལབ་ན་ད་དེ་ང་ཚོ་ལྟད་མོ་ལྟ་མཁན་ཚང་མ་མང་ཆེ་ས་རྒྱ་གར་དང་ཨ་ནི་ཕྱི་རྒྱལ་ལ་ཡོད་པའི་མི་དེ་ཚོ་རེད། ད་བོད་པ་ཅན་དེ་ར་ཡོད་ལྟ་མཁན་མང་ཆེ་ས། ཨ་ནི་ཁོང་ཚོ་ལ་ཅིག་ལབ་ཡ་བྱེད་ཡ་ཁྱོད་ཚོ། ཁོང་ཚོ་ལ་ག་རེ་ལབ་ཡ་ཡོད་ཟེར་ན། ང་གི་ཕྱི་རྒྱལ་ལ་བཞུགས་པའི་རྒྱ་གར་ལ་བཞུགས་པའི་བོད་རིགས་སྤུན་ཟླ་དང་ནི་འདི་ཉིད་ཕྱི་རྒྱལ་ལ་ཡོད་པའི་བོད་རིགས་སྤུན་ཟླ་ཚང་མ་ལ་ག་རེ་ཞུ་ཡ་ཡོད་ཟེར་ན། ནི་ལྷན་རྒྱས་ཚོ་ཚང་མ་མ་འོངས་པ་ལ། ལྷ་ས་ལ་མཉམ་འཛོམས་ཡོང་ཡ་གི་སྨོན་ལམ་ཡོད་ཞུ་ཡ་ཡིན། ཨོ་ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། གོང་ས་མཆོག་ལགས་སོ་ལགས་སོ། ཏཱ་ལའི་བླ་མ་རྗེ། མྱུར་ནས་མྱུར་དུ། ལྷ་ས་ལ། ཕེབས་ཐུབ་པའི་གི་སྨོན་ལམ་ཡོད། ཨོ་ཐུགས་རྗེ་ཆེ། ས་གནས་དེ་བ། ད་ངས་རྒྱབ་སྐྱོར་དེ་མ་གཞི་ངས་ཐུབ་གི་མ་རེད་བ། ལགས་སོ་ལགས་སོ་ལགས་སོ། ངས་འདི་སྨོན་ལམ་དེ་ང་གི་རྒྱབ་ཆོག་གི་རེད་བ། རེད་རེད་རེད་རེད། འདི་ཡིན་ད། ཨོ་ཁེ། ནི་ཁྱེད་རྣམ་པ་ཚོ་ཚང་མ་ལ་ངས་ད་དུང་གཅིག་ལབ་ཡ་ཡོད། བོད་རྒྱལ་ལོ། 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 भारत माता की जय हो। ས་གནས་དེ་བ། Bye bye. Okay. Love you. Love you too. Love you, love you. ཨོ་ཁེ། ལྷན་རྒྱས་ཚང་མ་ལ་བསྐྱར་བཀྲ་ཤིས་བདེ་ལེགས་ར། ཨ་ནི་དེ་རིང་ང་ཚོ་གཉིས་ཌྲ་མ་ཆུང་ཆུང་ཞིག་འཁྲབ་པ་ར། ཡིན་ནའི་འདི་དེ་ག་དྲི་བ་སྐོར་འགྲོ་རེད་ར། ཨ་ནི་མི་དེ་ཚང་མ་གི་འདི་ལ་ཡང་ནོར་བ་འཁྲུལ་བ་འགྲོ་བྱུང་ན་དགོངས་དག་ལབ་ཡ་ཡོད། ང་ཚོ་གཉིས་ཀྱི་སུ་གང་ཅི་ལ་དེ་ནེ་གེ་ཊིབ་ཐོཊ་ཅང་མེད་ད་ཡོད། ཨ་ནི་ཚང་མ་ང་ཚོ་གཉིས་བི་ཌིའོ་ཁ་ཤས་སླེབས་མ་ད་ན་ང་ཚོ་གཉིས་ཆུ་སང་ལ་རོགས་པ་བྱེད་དེ་ཡོད། ཨ་ནི་འགྲོ་བྱས་ནས་ཉི་མ་གཉིས་གསུམ་བི་ཌིའོ་བླུག་ཡ་རག་མ་སོང་དགོངས་དག་ལབ་ཡ་ཡིན། ཡ་ཡ། ཨ་ནི་གཅིག་ལབ་ད། ནས་ཁ་ས་དེ་ཚེ་བི་ཌིའོ་བཟོ་ཡ་རག་མ་སོང་ངེད་གཉིས་ག་རེ་ཟེར་ན་ཆུ་སང་ལ་རོགས་པ་དེ་ཚེ་བྱེད་དེ་ཡིན་པ། ཆུ་སང་ལས་ཀ་ཨོ་སི་ད། ཉི་མ་གསུམ་ཙམ་བི་ཟི་ཆགས། ཉི་མ་གསུམ་ཙམ་བི་ཟི་ཆགས་སོང་། ཨ་ནི་འདི་གི་ནས་རྣམ་པ་ཚོ་ལ་ག་རེ་ཟེར་ན་ལྟད་མོ་འདྲ་བོ་འདྲ་ནས་འཁྲབ་ཡ་རག་མ་སོང་། ནི་བཟོ་ཡ་རག་མ་སོང་ནི་དགོངས་དག་ཞུ་ཡ་ཡིན། དེ་རིང་ཡང་ས་གནས་དེ་བ་ཅིག་དེ་ག་སུ་ཅིག་ཡང་དུས་ཚོད་ཆུ་ཡ་ཆེད་དུ་ཅིག་བཟོ་བྱས་མ་ཡང་། ཚང་མ་ལ་སྤྲོ་བོ་ཡོང་ཡ་ཆེད་དུ་བཟོས་ཡ་པ་ང་ཚོ་སྤྲོ་བོ་ཡོང་ཡ་ད་ནི་ཅིག་བཟོ་བྱས་ཡིན། ད་དེ་རིང་ཡང་ག་འདྲ་ཆགས་ན་གང་ཤེས་ནི་སྣང་བ་འགྲོ་ན་ནི་རྒྱབ་སྐྱོར་མང་ཙམ་བྱེད་རོགས་བྱེད། སྣང་བ་འགྲོ་ན་ལའིཀ་ཤེར་སབ་སི་ཀ་རའིབ་བྱེད་རོགས་བྱེད། ལྟད་མོ་ལྟ་མཁན་གསར་པ་ཡིན་ན་སབ་སི་ཀ་རའིབ་བྱེད་རོགས་བྱེད། ལྟད་མོ་ལྟ་མཁན་རྙིང་པ་ཡིན་ན་མུ་མཐུད་ནས་རྒྱབ་སྐྱོར་བྱེད་རོགས་བྱེད། ཨ་ནི་ཟླ་བ་སྒྲོལ་མ་གི་རོལ་མང་པོ་སླེབས་ཀྱི་རེད་ཡ། ད་ང་ཚོ་གཉིས་དུས་ཚོད་སྟོང་པ་ཡོད། ཨ་ནི་མང་པོ་མང་པོ་བཟོ་དགོས། རྣམ་པ་ཚོ་དངོས་གནས་ཁོ་རང་ང་གཉིས་ལ་རྒྱབ་སྐྱོར་བྱས་བྱེད་ཀྱི་འདུག་ཨ་ནི་བཀའ་དྲིན་ཆེ། རྒྱབ་སྐྱོར་དཔེ་ཡག་པོ་བྱེད་འདུག་ཚང་མ་ལ་ཐུགས་རྗེ་གནང་། ནི་དེ་ཡིན་དུས་སྐབས་སུ་ད་དེ་རིང་ཡང་གཅིག་བཟོ་ཡི་དེ་ལ་བས་ན་བ་འགྲོ་ན་རྒྱབ་སྐྱོར་བྱེད་རོགས་བྱེད་ལེ། ཨ་ནི་5K་ཆ་རོགས་དུ་ཡང་སབ་སི་ཀ་རེབ་བྱེད་རོགས་བྱེད་ལེ། 5K་མགྱོགས་པོ་ཆ་བའི་རེ་བ་ཡོད་ལ། ནི་ཡང་ག་རེ་ཡོད་རེད། ག་རེ་ཡོད་རེད། 5K་དེ་ཡང་དེ་སི་པེ་ཤལ་ཆགས་ར། ཡ་ཡ། ཨ་ནི་ཚང་མ་ཚེ་རིང་ལོ་བརྒྱ་ནད་མེད། ལག་པ་ཡོད་མ་རེད། ལག་པ། ལག་པ་མི་རིང་ཚེ་རིང་ལོ་བརྒྱ། ཨོ་ཁེ་ཚེ་རིང་ལོ་བརྒྱ། བཀྲ་ཤིས་བདེ་ལེགས་གང་མང་མང་།